གནས་ཚུལ་གསར་བ་ཅིག་གོ་ཐོས་བྱུང་བ་དེ་ག་རེ་རེད་ལབ་དུས་དེ། ད་ཝེ་ནམ་གྱི་ནི་དམག་ཁ་སང་གི་སྐུ་ཕུང་བཞག་ས་ནས་ཇོ་བརྒྱབ་བཞག་པའི་དམག་མིའི་སྨན་ཁང་ཅིག་གི་ནང་ལ་དེ་རིང་བའི་རིན་པོ་ཆེ་གི་ཕ་སྐུ་ཕུང་ལ་བདག་པོ་རྒྱག་མཁན་གྱི་དགོན་པ་གི་གྲྭ་བ་ལྔ་དེ་དང་ཨ་ནི་རྒྱ་ནག་གི་འབྲེལ་ཡོད་ཀྱི་ད་དེ་ཕེབས་སླེབས་ཡོད་ཡིན་དཔོན་པོ་ཁ་ཤས་ཅིག་གིས་ཨ་ནི་རིན་པོ་ཆེ་སྐུ་གཟུགས་ཀྱི་ཞལ་རས་ཙམ་ཞིག་ཨ་ནི་མཇལ་སོང་ཟེར་ཡ་དེ། ང་ཚོ་གནས་ཚུལ་གསར་བ་ཅིག་གོ་ཐོས་བྱུང་བ་གསར་བ་གསར་རྐྱང་དེ་དེ་ཡིན། འདི་ནི་ཡིན་ནའང་སྐུ་ཕུང་སྤྱིར་བཏང་གི་སྐུ་ཕུང་ལ་རྩ་ནས་ལྟ་ག་བཅུག་མ་སོང་ཟེར། ལྟ་གི་དེ་ཡིན་དེའང་སྐར་མ་2་ནས་3་དེ་འདྲའི་བར་མ་གཏོགས་ཁོང་ཚོ་ལ་ཞལ་རས་མཇལ་ཡག་གི་གོ་སྐབས་རག་མ་སོང་ཟེར། དེ་ནི་ད་གང་ལྟར་རིན་པོ་ཆེ་དེ་ལ་རིན་པོ་ཆེ་སྐུ་ཕུང་དེ་སྨན་ཁང་དེ་ལ་ཡོད་པ་དེ་ད་བདེན་པ་རེད་ཤག་ཟེར། དེ་ནི་དགོངས་པ་རྫོགས་འདུག་ཟེར། ད་དགོངས་པ་རྫོགས་ལུགས་རྫོགས་སྟངས་ག་འདྲ་ཡིན་པ་དེ་ད་ལྟ་ང་ཚོ་ད་ལྟ་རྩ་བ་ནས་ཧ་གོ་གི་ཡོད་མ་རེད། དེ་ང་ཚོ་ད་ལྟ་གི་དེ་གསལ་བཤད་བྱེད་ཡ། རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་བཤད་བྱེད་ཡ་དེ་ཝེ་ནམ་གཞུང་དང་ཨ་ནི་རྒྱ་ནག་གཞུང་གིས་ངེས་པར་བྱས་ནས་འགན་འཁུར་དགོས་ཀྱི་ཡོད་ལབ་ནས་ད་ང་ཚོ་ད་ལྟ་དེ་རུ་ཞིག་ལབ་འདུག་ཡོད་རེད། དེ་ནས་གཞན་པ་གཅིག་ལ་ག་རེ་ལབ་ནས་ང་ཚོ་གོ་ཐོས་བྱུང་བའི་གནས་ཚུལ་གཞན་པ་གཅིག་ལ་ག་རེ་ལབ་ན། རྒྱ་ནག་གཞུང་གི་མི་སྣ་དེ་ཚོ་གིས་ཝེ་ནམ་གཞུང་ལ་ཕར་ལབ་པའི་སྐབས་དེ་ལ་ཨ་ནི་སྐད་ཆ་རྫུན་མ་དེ་འདྲ་བཤད་ཀྱི་ཡོད་པ་དེ་འདྲ་ཧ་གོ་སོང་ཟེར། དེ་ག་རེ་ཞིག་ལབ་ཀྱི་འདུག་ལབ་ན། ཝེ་ནམ་གཞུང་ལ་རྒྱ་ནག་གི་དཔོན་པོ་དེ་ཚོ་གི་ནང་མི་དང་རྦད་དེ་དགོན་པ་གི་རེ་བ་ལ་སྐུ་ཕུང་དེ་ཝེ་ནམ་ནས་རྦད་དེ་ཞུགས་འབུལ་བྱེད་ཡག་གི་དེ་ནི་འདོད་པ་ཡོད་རེད་ཟེར་ནས། དེ་འདྲ་བྱས་ནས་སྐད་ཆ་རྫུན་མ་བཤད། ཨ་ནི་ཚུར་ཡོང་ནས་རྦད་དེ་གྲྭ་པ་དེ་ཚོ་ལ་ག་རེ་འགྲེལ་བཤད་རྒྱག་ལབ་ན། ཝེ་ནམ་གི་གཞུང་གིས་སྐུ་ཕུང་དེ་རྩ་བ་ཉིད་ནས་སྤྲད་ཀྱི་མི་འདུག་ཟེར། དེ་འདྲའི་གི་གང་ལྟར་སྐད་ཆ་ཡར་མར་ལ་རྫུན་མ་བཤད་ནས་ཨ་ནི་གང་ལྟར་ཅིག་འཁྲབ་སྟོན་ཅིག་བྱེད་ཀྱི་ཡོད་པ་དེ་100%་ང་ཚོའི་ཉེ་ཆར་གི་གནས་ཚུལ་གི་ནང་ནས་ཤེས་རྟོགས་བྱུང་སོང་ཟེར་དེ་ཡིན། ངོ་ལོག་བླ་མ་ཧ་སང་མང་པོ་ཡོད་རེད། ས་ཆ་གང་ནས་ན་མང་པོ་ཡོད་རེད་ད། ཁོང་གི་ཧ་ཡིན་ན་ཧ་སང་གི་སྐད་གྲགས་ཅན་བློ་ཁོག་ཅན། དེ་མ་ཚད་པའི་རྒྱ་ནག་ཞིག་གི་ཁ་ཐུག་གི་སྐད་ཆ་བཤད་ཐུབ་ནི་ཅིག་ཡིན་རེད། ཡིན་ན་ཁོང་དེ་བཞིན་ཚོང་པ་ཟིག་ཡིན་ནི་རེད། ཡིན་ན་ད་ལྟ་ཡིན་གི་ཅི་གཏོང་ད། ད་ངན་སོང་འདྲ་ཟིག་མཚོན་ན། ད་ལྟ་ཁོང་འདྲ་ཟིག་མེད་ན་ད་དངོས་གནས་100%་གི་ལག་པ་ཡིད་ཚ་ཆད་སོང་ནི་འདྲ་བོ་གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཡོད་རེད། གང་ཡོད་རེད་ཟེར་ན། ང་ཚོ་ཉམ་ཐག་མང་པོ་རོགས་སྐྱོར་རེད་གི་ཡོད་རེད། སློབ་མ་མང་པོ་རྒྱབ་སྐྱོར་རེད། མཐུན་རྐྱེན་སྒྲུབ་གི་ཡོད་རེད། དགོན་པ་མང་པོ་ཞིག་གི་ཞབས་ཕྱི་སྒྲུབ་གོ་རེད། ད་ལྟ་མུ་ན་ཡིན་ན་ང་ཚོ་དེ་དགོན་པ་འདི་ཡིན་མཚོན་ན། རྒྱ་གར་ན་རྡོ་རྗེ་གདན་ཟེར་གྱི་ཟེར་ནོ་མུ་ན་བཞེངས་ཡོད་ནི་རེད། བྱ་རུང་ཁ་ཤོར། མཆོད་རྟེན་བྱ་རུང་ཁ་ཤོར་ཟེར་རྒྱུ་མུ་ན་བཞེངས་ཡོད་རེད། ཁོང་ད་ཡབ་གཉིས་ཀྱིས་དེ་མ་ཚད་པའི་ཝ་ར་ཎ་སི་ཟེར་རྒྱུ་ཡང་མུ་ན་བཞེངས་ཡོད་རེད། ཡིན་ན་ད་དེ་རིང་ཁ་སང་གི་འདི་ཛ་དྲག་འདི་ཐོན་འདུག་ད་ང་ཚོ་ཡིན་ན་འདི་ནས་ཀྱང་ཐབས་ཤེས་ཆེན་པོ་ཟིག་མེད། འདི་རང་སྐད་ཆ་ཟིག་བཤད་དེ་འདི་ནས་ཀྱི་སྐད་འབོད་ཟེར་རྒྱུ་གྲ་སྒྲིག་ཡེད་རྒྱུ་མིན་གི་ཆེན་པོ་ཟིག་ཕན་ཐོགས་གི་མི་འདུག་ད་སེམས་པ་ད་ཧ་སང་སྐྱོ་སོང་། དངོས་གནས་དྲང་གནས་ཀྱི་གྱོང་ཆེན་པོ། ད་སྤྱིར་བཏང་གི་མགོ་ལོག་ག་གྱོང་། དེ་མ་ཚད་པའི་ད་ངར་ཆ་མདོ་སྨད་གྱོང་། དེ་མ་ཚད་པའི་ཆོལ་ཁ་གསུམ་པོ་གྱོང་། ད་བླ་མ་འདི་འདྲ་ཟིག་ཡོད་ན་ད་དངོས་གནས་དྲང་གནས་ཀྱི་ད་ཅིག་ག་ལ་གང་ཙམ་དུ་འདུར་བའི་ད་གྱོང་ཆེན་པོ་རག་གོ། དེ་མ་ཚད་པའི་ཁོང་རྣམ་པ་སོ་མཚོན་ག་ཅིག་དང་དགའ་སེ་ཅག་སྙིག་ནང་གི་སྤུ་ཤང་ཤང་ད་དེ་བཙན་པོ་ཡི་ད་དེ་ད་བཙན་ད་དབང་གི་ནང་ནས་སྔོན་མ་ན་ནུ་ཟོག་མཁན་པོ་སང་གྲོངས་ནི་རེད། དེ་མ་ཚད་གི་གུང་ཐང་རེད། དེ་མ་ཚད་གི་ད་ཡི་དེ་མོ་དཔེ་མང་བོ་ཡོད་རེད། ད་ཁོང་གི་ཡིན་ན་ད་ག་རང་ད་བཞུགས་མ་ཐུབ་ད་དེ་ཕྱི་སོ་ཡོང་། ཕྱི་སོ་ཡོང་ནི་མི་ཚད་གི་ད་ཝེར་ནམ་རྒྱལ་ཁབ་དེ་ཡོང་ད་དེ་ད་དེ་ནས་དེ་རང་བཟུང་ན་དོ་དགོང་ཕལ་ཆེར་གྲོངས་མེད་ན་སང་ཉིན་གྲོངས་སྟངས་འདི་འདྲ་འདྲ་བོ་དེ་འདྲ་ཟིག་ཆགས་འདུག་ནད་པ་ཡིན་ནི་མ་རེད། ག་གི་ན་གི་ཡོད་མ་རེད། ད་གཙང་མ་གཙང་རྐྱང་ཡིན་ནི་རེད། ད་དེ་ནས་ད་ཡར་ཐོན་ཚར་རེད། འདི་ནས་ཁོང་ཚོ་གི་འདིར་བའི་དུས། ག་འགྲོ་ཡི་དུས་ད་ག་འདྲ་ཅིག་གྲོངས་ནས་ན་ད་ཤི་འདྲ་ཟེར་མགོ་མི་ཚོས། དེ་གསལ་བོ་ཡེད་རྒྱུ་གལ་ཆེན་པོ་རེ་བ་རྒྱག་གི་ཡོད། ད་མི་མང་གི་ན་དེ་རེད། ད་རྒྱལ་ཁབ་གི་ན་དེ་མོ་ཟིག་རེད་ད།